ལྷན་རྒྱས་རྣམ་པ་ཚོ་ཡང་བསྐྱར་སྒོ་མཇལ་བ་དང་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་ངེད་ཀྱི་བརྙན་ཐུང་དེ་ག་རེ་སྒང་བཟོ་ཡ་ཡིན་ལབ་ན་ཡོད་ར། འདི་སྔོན་ལ་ཁ་སང་ངེད་ཀྱི་སབ་སི་ཀ་རའི་བར་ཅིག་གིས་ང་ལ་ས་ཇེ་སི་བྱས་ཤག་ར། ཁྱེད་རང་ང་ཅིག་ཁྱི་ཡི་ཉི་མ་གཅིག་གི་ཁ་ལག་ག་རེ་རེད། འོ་འདི་སྒང་ལ་ཨ་ནི་བརྙན་ཐུང་བཟོས་ན་ཡག་པོ་འདུག་ལབ་ཟེར་ར། ཨ་ནི་ང་རང་གིས་ཅིག་བསམ་བློ་བཏང་ར། ཨ་ནི་ཡག་པོ་འདུག་བསམ་སོང་དེ་ཡ། ཁ་ཅིག་ན་ང་ཚོ་དེ་རིང་ཁ་སང་ཚོ་བོད་པ་མང་ཆེ་ཡིས་ད་ཁྱི་ཉར་གོ་ར། ཡིན་ན་ཁྱི་ཉར་ན་ཡིན་ན་ཁྱི་ལ་ག་རེ་དགོས་ཡོད་མེད་ཡ། ཁོ་ལ་ནིའུ་ཊི་ཤན་ག་རེ་ག་རེ་དགོས་ཡོད་མེད། ཨེག་སར་སའིཛ་ག་ཚོད་དགོས་ཡོད་མེད། དེ་ཚོ་ཞེ་དྲག་ཞེ་དྲག་ཧ་གོ་གི་མི་འདུག་ཨ་ནི་ངས་འོ་འདི་ཆེད་དུ་ངེད་ཀྱིས་ཨ་ནི་བརྙན་ཐུང་ཅིག་བཟོས་ཡོད་ར། ཨ་ནི་དང་པོ་ངས་ནི་ངེད་ཀྱིས་ཁོ་རང་ག་ཅིག་ཨ་ནི་འགྲེལ་བཤད་ཆུང་ཆུང་ཞུ་བཞག་ར། ཨ་ནི་ཁོ་རང་མིང་ལ་ག་རེ། སེང་གེ་ར། ཁོ་རང་མིང་སེང་གེ་རེད། ཧའི་ལབ། ཧའི། ཁོ་རང་མིང་ལ་སེང་གེ་རེད། ཁོ་རང་ག་ཅིག་རི་ཡལ་ནེམ་འདིར་དང་ངོས་ནས་ན་མོག་མོག་ར། ཁྱེད་ཀྱི་མོག་མོག་ར་མིང་། ཁོ་རང་རི་ཡལ་ནེམ་མོག་མོག་རེད་ར། ཡིན་ནའི་ང་ག་རེ། མོག་མོག་ལ་ནི་ཏེས་ཅིག་ག་རེ། མི་དཀྱིལ་མ་སྐད་ཆ་སྐད་བཏང་ཐུབ་མི་འདུག་ང་དེའུ་ཤེས་ར་མི་འདུག་ར། ཨ་ནི་ངེད་ཀྱིས་ཁོ་ལ་སེང་གེ་ལ་ནི་ངས་གོམས་གཤིས་དེ་སྦྱར་ཡིན་པ། དེ་ར་ཅན་ཆེ་གཏོང་དུ་དཀའ་ལས་ད་སྤྲད་ས་ར་ཡིན་ཡ། ཁོ་དང་པོ་ངས་ནི་ད་སྐད་ཆ་བྱེད་མ་ཐུབ་ནི་ཡ། ཡིན་ནའི་ད་ཁོ་རང་འདི་ར་ད་ཨེ་ཌལ་ར། ཨེ་ཌལ་ཡིན་ཙང་ནི་ཁོ་དེ་ཞིག་ག་རེ་ན་པོ་ནམ་སོ་ཇུས་ཡ། ཁོ་ཡ་ཁོ་རང་མིང་དེ། ཨ་ནི་ཡ། ཨ་ནི་ཁོ་རང་ལོ་5་རེད་ད་ལྟ་ཡ། ཨ་ནི་ཁོ་རང་དངོས་གནས་དངོས་གནས་ཁོ་རང་སླེབས་ལ་ན་ལྡི་ལི་ནས་སླེབས་སྐྱོར་ཞིག་ཡ། ཁ་ཅིག་ངས་ཁོ་ཅིག་ག་རེ་དེབ་དེ་ལྟ་ཡིན་པ། དེབ་དེ་ལྟ་དོ་ཁོ་རང་ལྡི་ལི་ནས་རེད་ཤག་ཨ་ནི་ད་ངས་དེ་ལོ་ག་ཚོད་འགྲོ་ག་རེད་ཀྱེ། ངས་དེ་ལོ་ག་ཚོད་འགྲོ་ག་རེད། ལོ་1་ར། ཁོ་རང་ངའི་དེ་ད་ལོ་1་ས་འགྲོ་གི་རེད་ཡ། ཨ་ནི་ཁོ་ཅིག་ཡ་ཁ་ལག་ག་རེ་སྤྲད་ཀྱི་ཡོད་མེད། ཨ་ནི་ཁ་ལག་དང་མཉམ་དུ་ལ་སབ་ལི་མེན་ཊི་ང་ཚོ་མང་པོ་ཞིག་སྤྲད་ཡོད་ར། མལ་ཊི་བི་ཊ་མིན་འདྲ་བོ་དང་ཨ་ནི་ཀལ་ཤི་ཡམ་འདྲ་བོ་དང་ཨ་ནི་མང་པོ་ཞིག་སྤྲད་ཡོད་ར། ཨ་ནི་འོ་འདི་ག་རེ་ག་རེ་སྤྲད་ཀྱི་ཡོད་མེད་ངས་རང་ཚོར་སྟོན་ཡོད་ར། ཨ་ནི་དང་པོ་འདི་ལ་གལ་ཆེ་ཤོས་དེ་ང་ཚོ་ག་རེ་ཧ་གོ། ཁྱི་ཁ་ཤས་ང་ཚོ་ཝེ་ཊི་ཡོད། ཁྱི་ཁ་ཤས་ཝེ་ཊི་དང་ཧའི་ཊི་དེ་ཚོ་ལོང་གི་མི་འདུག་ཁོ་རང་གི་ད་ལོ་དང་འདི་ལ་དཔག་ཡོད་ཡ། ཨ་ནི་འོ་དེ་ཆུ་འདི་ཡག་པོ་དཔེ་ཡོད་རེད་དེ། པ་པི་ག་ཅི་ཡ། པུ་ཊ་ཨབ་ལས་ད་པུ་ཊ་ཨབ་ག་ཅི། འདི་ལ་ག་རེ་ག་རེ་ཡོད། མལ་ཊི་བི་ཊ་མིན་ཡ། བི་ཊ་མིན་མང་པོ་ཞིག་ཡོད་རེད། ཀལ་ཤི་ཡམ་ཡོད་རེད། ཨ་ནི་DHA། DHA ལས་འདི་ད་ཁྱི་ལ་ཡོད་གལ་ཆེན་པོ་རེད་ཡ། ད་འདི་ཡག་པོ་དཔེ་འདི་ཡ་མེན་འདི་གཙོ་བོ་ག་རེ་བྱེད་དུ་རེད་ལ་ཁོ་ཚོ་ཞིག་ནིའུ་ཊི་ཤན་ཡ། ད་ཁོ་ཚོ་ང་ཚོ་ཁ་ལག་ཁ་ཤས་ལ་ང་ཚོ་ནིའུ་ཊི་ཤན་རག་གོ་མ་རེད་ཡ། དཔེ་བཤད་ན། ཅི་ཀེན་དང་དེ་ཚོ་སྤྲད་ཐུབ་ན་ཡག་པོ་ར། དེ་ཚོ་ལ་ནིའུ་ཊི་ཤན་པོ་ར་ཡོད། ཡིན་ན་ང་ཚོ་ཁ་རེ་ད་བོད་པ་ཁ་ལག་མང་ཆེ་བོད་པ་ཚོ་མང་ཆེ་པོ་ར་ཁ་ལག་ག་འདྲ་རོ་བྱེད་ར། སོ་སོ་ཟ་རྒྱུ་ལྷག་མ་དེ་སྤྲད་ར། ཡིན་ན་སོ་སོ་ང་རང་ཚོ་ཟ་རྒྱུ་དེ་ལ་ང་རང་ཚོ་ལ་ནིའུ་ཊི་ཤན་རག་ན་ཡིན་ན་དེ་ཁྱི་ཆེད་དུ་ཨི་ནཕ་ཡོད་མ་རེད་ཡ། འོན་ཅི་ནི་ཨ་ནི་དེ་ཚོ་ཡག་པོ་མལ་ཊི་བི་ཊ་མིན་དེ་ཚོ་ཡ། ཨ་ནི་ངས་གཉིས་པ་དེ་ག་རེ་བྲིས་ཡོད་ལབ་ན་འདིར་ག་རེ། ཏོག་ཙམ་མལ་ཊི་བི་ཊ་མིན་ནང་ལོགས་ག་འདྲ་རེད་ངས་སྟོན་འོ་ར། དེ། ནང་ལོགས་ཨེ་འདྲ་འདྲ་བོ་ཞིག་ཡོད་རེད། འོ་འདྲ་ག་དེ་ཁྱི་དང་ཞི་མི་ཆེད་དུ་རེད་ཡ། ཁྱི་དང་ཞི་མི་ཆེད་དུ་ཡ་ནང་གི་པེ་ཊི་དེ་ཚོ། ཨ་ནི་ག་ཚོད་ཁྱེད་རང་ཚོ་ཁྱི་ཡ། ལོ་1་འགྲོ་ད་ཨ་ནི་ཁོ་ཚོ་ཁྱི་ཆུང་ཆུང་ཡིན་ག་བྱས་ན་ཡ། དེ་འདི་བར་དུ་མ་སྤྲད་ག་རེ་5་ml་ཡ། ཞོགས་ཀས་5་ml་དགོང་དག་5་ml་ཡ། ད་ག་ཚོད་ཁྱི་ཆེན་པོ་ཡིན་ན་དཔེ་བཤད་ན་ངས་འགྲོ་ཡིན་ན་སེང་གེ། དེ་ཤོག་དེ་ཡར་ཤོག་དེ་གང་ཟ་དེ་གང་ཟ། དེ་གང་ཟ་ད་ཁོ་ཡང་གང་ཟ་ལ་ར་བ་དེ་ཡིན་ཅེ། ཨི་དར་བེ་འགྲོ། དེ། Say hi. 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 དེ། ཨོ། ཁྱི་ཆེན་པོ་འགྲོ་ཡིན་ན་ཡ། ད་དཔེ་བཤད་ན་ཁོ་ཟ་སི་ཁྱི་འགྲོ་ཡོད་ན་ཡ། ཁྱེད་རང་ཚོ་ཞོགས་ཀས་7་ml་བྱས་ནི་དགོང་དག་7་ml་ཡ། ཉི་མ་གཅིག་ལ་ཐུན་གཉིས་ཡ། Two times in the day. ཞོགས་ཀས་དགོང་དག་ཡ། ཨ་ནི་འདི་ནེག་སི་འདི་ལིར། འདི་ཁོ་གི་འདི་བྱེད་དུ་ལི་ཝར་བྱེད་དུ། ང་ཚོ་compared to human ཡ། ཁྱི་འདི་ཚོ་ཅིག་ལི་ཝར་དཔེ་སྐྱོ་བོ་རེད་ཡ། ཁོ་ཚོ་ང་ཚོ་ཁ་ལག་མཚམས་མཚམས་ཤུགས་ཆེན་པོ་སྤྲད་དོ། ང་ཚོ་བོད་པ་ཚོ་ཁུ་བ་འགྲོ་དོ་ཨ་འདྲ་ཡོད་ཤུགས་ཆེན་པོ་སུབ་ཡོད་ཤུགས་ཆེན་པོ་འདྲ་ཆ་ཁྱི་འདི་ཚོ་ལི་ཝར་ཌའི་ཇེསི་ཆ་ཐུབ་མ་རེད། ལི་ཝར་ཌའི་ཇེསི་མ་ཆ་ན་ཡ་ཁོ་ཚོ་ཅིག་ལི་ཝར་པུ་ར་སྐྲངས་བྱས་ལི་ཝར་སྒང་ལ་འབུར་དུ་འགྲོ་སྐྱེ་རོ་ད་ཡ། འོ་འདྲ་འདྲ་བྱས། འོ་འདི་བྱེད་དུ་ལ་ནི་འདི་ཡག་པོ་བས་ང་ཚོ་ཁ་ལག་ག་རེ་སྤྲད་ན་ཡ་ཁོ་ཅིག་ཁ་ལག་ཌའི་ཇེསི་ཆ་བྱེད་དུ། ཡ་ར། འདི་ཡ་ཉི་མ་གཅིག་ལ་ཚར་གཅིག་མ་ཞིག་སྤྲད་ཡ་མ་རེད་ཡ། འདི་གི་ཀི་ལོ་ཧི་སབ་ཟེར་རེད་ཡ། ཁྱི་ག་ཅིག་ད་ཁྱི་ཆེ་ཆུང་དང་ཨ་ནི་ཁྱི་གི་ཧའིཊ་དང་ཨ་ནི་ཀི་ལོ་ཧི་སབ་བྱེད་ནི་ཡ། འདི་གི་ད་ངས་མལ་ཊི་བི་ཊ་མིན་གཅིག་སྟོན་ས་འོ་འདི་དང་གཅིག་པ་གཅིག་རྐྱང་འགྲོ་ཞོར། འདི་ཡིན་ན་ཉི་མ་གཅིག་ལ་ཚར་གཅིག་མ་ཞིག་སྤྲད་ཡ་མ་རེད། འོ་འདི་དགོང་དག་ཁ་ལག་མ་ཟ་སྔོན་ཡོད་ར། ཁ་ལག་མ་ཟ་སྔོན་ཚར་གཅིག་སྤྲད་རེད། ཨ་ནི་བ་གི། ཨ་ནི་བ་གི་ཡོད་ར། ད་མང་ཆེ་ཁྱེད་རང་ཚོ་ད་ཤ་ཡོད་ན་ནི་ཡག་ཤོས་རེད་ར། ང་ཚོ་ནོར་མལ་ང་ཚོ་ཤ་འགྲོ་ཡོད་ན་འོ་འདི་ཡང་རྡོག་རྫས་ཡག་པོ་རྒྱག་པ་ད་ཧྥ་རའི་བྱེད་ཡ་མ་རེད། རྡོག་རྫས་རྒྱག་ནི་ཡ། ཁྱི་ལ་ཧྥ་རའི་བྱེད་ནི་མ་སྤྲད་ཡ། ཁྱི་ལ་མང་ཆེ་པོ་ར་བོལ་བྱེད་ནི་སྤྲད་ན་ཡག་ཤོས་རེད། ཨ་ནི་ང་ནམ་རྒྱུན་འདི་བེད་སྤྱོད་བྱེད་ཡོད་ར། གྲུ་གུ་ཡ། འདི་ཡག་པོ་འདུག་ཡ། ང་མཚམས་མཚམས་ཤ་ཡོད་དོ་འདི་ ཀམ་པལ་སི་རི་མ་རེད། སྤྲད་མ་སྤྲད་ན་ཡག་ཤོས་རེད་ཡ། ག་རེ་ཤ་གི་སྤྲད་འདི་གི་སྤྲད་རང་ཚོ་འགྲོ་སོང་ཐེབས་པ་རེད་ར། ཤ་མི་གཏོང་དུ་ང་མཚམས་མཚམས་ད་ཁོང་ཚོ་ཁ་ལག་པུ་ཤི་བྱས་ཤི་ན་ང་འདི་སྤྲད་ཡོད་ར། ཨ་ནི་ཡ་ང་འདི་ཅིག་ལབ་སོང་། མི་ཁ་ཤས་པ་ཀེ་ཊི་ཁ་ལག་ཞིབ་ཞིག་དོ། ཨ་ནི་པ་ཀེ་ཊི་ནང་ཡོད་ཀྱོག་ཡ་ཁ་ལག་ལ་པ་ཀེ་ཊི་ཁ་ལག་ལ་ནིའུ་ཊི་ཤན་ལྟ་བར་མེན་མང་ཆེ་པོ་ར་ཡ། ནིའུ་ཊི་ཤན་ག་རེ་ག་རེ་དོ་འདི་ནང་ལ་དཔེ་བཞག་ན་ངས་འདི་ཡིན་ན་ཡོད་ར། ཁེའུ་པེ་ར། འདི་ལ་ག་རེ་ག་རེ་འདི་ངས་ཕི་ལེ་ཝར་འདི་ར་ཕིཤ་ཨེན་རའིས། ངས་ཕིཤ་ཨེན་རའིས་ག་རེ་ཅིག་ཡོད་ན་ཡ། ཅི་ཀེན་ད་ང་ནམ་རྒྱུན་ཧོར་སྤྲད་བསྡད་གོ་ཡ། ཅི་ཀེན་ནམ་རྒྱུན་སྤྲད་བསྡད་གོ་ཁོ་ལ་ཅི་ཀེན་ག་ཅིག་ནིའུ་ཊི་ཤན་འདི་ཕོ་ར་ར་གོ། ཨ་ནི་ཡིན་ན་ཕིཤ་འདི་འདི་ལ་ཡང་ཕིཤ་ད། ཕིཤ་འདི་ཁོང་ཚོ་ག་རེ་ཁྱད་པར་ཡོད་ལབ་ན་འདི་ཁ་ཚོ་ཁྲག་གཙང་མ་བཟོས་ཡ། ཉ་གི་ཡ་ཉ་ཤ་ཡི་ཁོང་ཚོ་ཞིག་ཁྱི་འདི་ཚོ་ཞིག་ཁྲག་གཙང་མ་བཟོས་ཡ་ད་ཨ་ནི་ཨི་མུ་ནི་ཊི་སིས་ཊམ་འདི་སི་ཊོང་བཟོས་ཡ་འདི་ཚོ། ངོ་ཆེ་ནི་ང་འདི་ཁྱི་འདི་ཉོས་པ། ཕིཤ་ཨེན་རའིས་ག་ཞིག་ཡ་ཕི་ལེ་ཝར། ཨ་ནི་མི་ཁ་ཤས་ཞིབ་ཞིག་དོ་ཁ་ལག་དང་པོ་འདི་ཉོས་ར་འདི་མ་ཉོས་ནས་ཡང་ནམ་ས་བར་ཁ་ལག་གཞན་པ་ལ་འཇུག་གི་དོ། ཁ་ལག་གཞན་པ་ལ་འཇུག་གི་དོ་ཡ་ཁྱི་ཁ་ཤས་ཀྱིས་ཟ་སྲིད་པ་རེད། ཁ་ཤས་ཟ་མ་སྲིད་པ་རེད། ཡ་ཁ་ཤས་ཟ་ནས་ཡང་ཁ་ཤས་ཨི་ཕེག་ཊི་ཡ་ཁ་ཤས་ཁོ་ཚོ་ཨེ་ལར་ཇི་ཡོད་ར་ཁྱི་ཚོ་ལ་ཁ་ལག་ལ་ཡོད་ར། འོ་ནི་ཞིག་ཨེ་ལར་ཇི་ཏེ་སི་ར། འོ་ཅིག་ཁ་ལག་ཞིབ་ཅིག་དང་ཨ་འདྲ་བྱས་ར་བ། ཏེས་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 བླུགས་ཡ་དང་པོ་བར་མང་པོ་མ་བླུགས་ར་ནམ་རྒྱུན་ང་ཚོ་དཔེ་བཞག་ན། འབྲས་དང་དཱལ་འགྲོ་སྤྲད་དུ་ཡིན་ན་ཡ་འབྲས་དང་དཱལ་མཉམ་དུ་འདི་ཏེས་ཏེས་ཏེས་མཉམ་དུ་བླུགས་གི་བླུགས་གི་ཕྱིན་ཡ། འོ་འདི་བླུགས་དུས་ན་ཨེ་འདྲ་ཨེ་འདྲ་ཕྱིན་འབྲས་ཁ་བཞག་ན་ཁོ་ཁྱི་ཚོ་ག་རེ། ཁོ་ཚོ་ཡི་ནང་ལོགས་ཨོར་གན་འདི་ཚོ་ལ་ཡུས་ཊུ་ཆགས་བསྡད་ཡོད་ར། ཨ་ནི་ཁ་ལག་འདི་ཚོ་ཡི་ད་སའིཌ་ཨི་ཕེག་ཊི་དང་ཨ་ནི་ཁྱི་འདི་ཚོ་ག་རེ་མ་ཟ་ནི་གཡུག་ཡས་འདི་ཚོ་ཉུང་བ་ཡོད་རེད་ཡ། ཁྱི་འདི་ཚོ་ག་ལེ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 ་ཕྱིན་ཟ་འགྲོ་གི་རེད། ཨ་ནི་ངས་ཀྱི་ཁྱེད་རང་ཚོ་ལ་ཨོ་ཡ་ཨ་ནི་ང་ད་འདོད་ཅིག་ལབ་ཡ་ཡོད་ར། མི་ཁ་ཤས་དང་ཁྱི་འདི་ཚོ་སྒོ་ནང་ལ་བཏགས་ཤ་ཞིག་དང་། དེ་ཁྱི་ཡ་འདི་ཆེ་ཁ་ཨེ་གྷི་རེ་སིབ་ཆེ་ཨེ་གྷི་རེ་སིབ་ཆེ་ཨ་ནི་ཁ་ཕྱི་ལོགས་མི་སླེབས་ནས་ནམ་སང་ར་ཨར་ལ་ངར་གི་དང་། འོན་ཆེ་རོན་ཆེ་ནི་ཡ་ཨེ་ཊི་ལིསི་ཉི་མ་གཅིག་ལ་ཆུ་ཚོད་1་ཡང་ན་ཆུ་ཚོད་ཕྱེད་ཀ་གཅིག་དང་ཡ་ཨེ་ཊི་ལིསི་ཕྱི་ལོགས་སྟོན་དགོས་ཡ། ཕྱི་ལོགས་སྟོན་ཡང་མ་འཆམ་འཆམ་ཁྲིད་ར་ཁོང་ཚོ་ལ་འཆམ་འཆམ་ཞིག་ཨི་ཝན་ཁོང་ཚོ་ལ་ཡི་ག་རེ་འདི་དགོས་ར་ག་རེ་ཀླད་པ་ཏེས་ཆེན་པོ་དགོས་ར་ཁོང་ཚོ་ཆེད་དུ་ང་ཚོ་ནང་ལ་བདག་བྱས་ན་ཡ་ཁོང་ཚོ་ཆེད་དུ་ག་རེ་འཛམ་གླིང་ཡུལ་ཆུང་ཆུང་གཏོང་དགོས་ར་ཁོང་ཚོ། འཛམ་གླིང་ནང་ཡུལ་ཆུང་ཆུང་གཏོང་དགོས་ནང་འདི་ཁོ་ན་འདི་གཅིག་པུ་ཁོང་ཚོ་ཞིག་འཛམ་གླིང་རེད་བསམ་དགོས་རེད་ཡ། འོ་ཕྱིན་ཏེ་ཞིག་ཕྱི་ལོགས་ཁྲིད་ཁོང་ཚོ་ཞིག་ཨེག་སར་སའིཛ་འདི་ཚོ་ཌེ་ལི་ཨེག་སར་སའིཛ་འདི་ཚོ་བཙལ་ཏེ་ཡ་དཔེ་གལ་ཆེན་པོ་རེད། ཁོང་ཚོ་ཞིག་ག་རེ་མ་སལ་ས་འདི་ཚོ་ཞིག་གཞན་པ་ག་རེ་ཁྱི་ཆེན་པོ་ཁྱི་ཁ་ཤས་དང་ལོ་ཏེ་ཟེར་ཡ་སླེབས་པ་དང་ནམ་སང་རྐང་པ་སྐྱོ་བོ་ཆགས་ཡ་འདི་ཞིག་དང་འོ་འདྲ་ཆགས་སྲིད་རེད། འོ་ཕྱིན་ནི་ཨེག་སར་སའིཛ་ཌེ་ལི་ཨེག་སར་སའིཛ་བཙལ་ཐུབ་ན་ཡག་ཤོས་རེད། ཡང་ན་ཉི་མ་གཉིས་ལ་ཚར་གཅིག་ཡ་ཉི་མ་གཉིས་ལ་ཚར་གཅིག་ཕྱི་ལོགས་ལ་ད་ཨེག་སར་སའིཛ་ཁྲིད་ཐུབ་ན་དཔེ་ཡག་པོ་རེད་བསམ་གྱི་འདུག་ངའི་བསམ་པ་ཡ། ཨ་ནི་ད་ང་རང་གི་ད་ཨེབ་ཛོབ་བྱེད་སྟངས་དེ་ལ་ཡ། ཨ་ནི་ད་ང་རང་གི་ད་དང་པོ་དུ་ཨེབ་ཛོབ་བྱེད་རྒྱུ་དེ་ནང་ལ་གལ་ཆེ་ཤོས་འདྲ་བོ་ཞིག་ག་རེ་མཐོང་སོང་ལབ་ན་ཡ་ར། ཁྱི་ལ་ཡ་ར། ང་ཚོ་མི་ནང་བཞིན་སྐད་ཆ་བཤད་ན་ཡ་ཁྱི་ཚོ་དཔེ་མགོ་ཚོས་ཀྱི་འདུག་ཡ། ནམ་སང་སྐད་ཆ་བྱེད་དུས་ང་ཚོ་ཡ། དཔེ་བཞག་མི་དེ་ག་དུས་རླུང་ལངས་ཀྱི་འདུག་ཡ། ག་དུས་སེམས་པ་སྐྱིད་པོ་ཆགས་ཀྱི་འདུག་འདི་ལ་དཔག་ཡ་ཁྱི་ཚོ་གིས་མཉམ་དུ་རི་ཨེག་ཤན་བྱེད་ཀྱི་འདུག་ཡ། ཨ་ནི་ངས་གཅིག་ནོ་ཊིས་ག་རེ་གཅིག་བྱས་ཡིན་ལབ་ན་ཡ། ང་ཚོ་མང་ཆེ་བོ་ར་འདི་ཞིག་དང་ཁྱི་ཚོ་ལ་ཡ། ཁ་ལོག་བཏགས་ནས་བཞག་ཞིག་དང་བཏགས་ནས་མ་བཞག་ཡ། ཁྱི་ཚོ་ནང་ལ་ཡིན་ན་གློད་བཞག་ན་ཡག་པོ་རེད། ག་ཅང་ཁོ་ཚོ་གློད་བཞག་ཡ་ཟེར་ནས་ཁོ་ཡ་མ་འཁྱམ་གི་ར། ཨོ་ཡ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 ། ཁོ་ལ་ཡ་འདི་འདི་བྱེད་ར་ཡི་སྐྱུར་ཁོ་ཡ་ཧོང་ཆེན་ལག་པ་གློད་བ་དང་ནམ་ས་འདི་བྱེད་ར་ད། དེ། ཡེ། ཨོ་དེ་ཁྱི་ཚོ་ཡ་གློད་ནས་བཞག་ན་ཡག་པོ་རེད་ཡ། ཨི་ཝན་སོ་སོ་བཏགས་ནས་བཞག་བཞག་ན་ང་ཚོ་ཡིན་ན་ཡི་བསམ་བློ་ཞིག་བཏང་དེ་ར་བཏགས་ནས་བཞག་བཞག་བཞག་ན་ང་ཚོ་རླུང་ཚ་བོ་དང་ཅིག་ཁ་ལ་འོར་ད། ཕིལ་ཁྱེད་ཚོ་ཞིག་ལིག་དང་ང་ཚོ་ལས། འོན་ཀྱང་ཁྱི་ཚོ་ལས་ཁྱི་ཚོ་ལ་ད་ང་ཚོ་ལས་མང་ཨི་མོ་ཤི་ནལ་ཡོད་རེད་ཡ། འོན་ཀྱང་ཁྱི་ཚོ་ཡོང་ད་རང་ཕིལ་བྱེད་དགོས་རེད། འོན་ཀྱང་ཁྱེད་རང་ཚོ་ནང་ལ་ཡོད་དོ་ཁྱི་ག་དུས་མ་བཏང་ནས་ཁྱི་དེ་གློད་བཞག་ན། ཨ་ནི་ཁོང་ཚོ་གིས་ཏེས་ཅིག་ག་རེ་ནང་མི་འགྲོ་འཚོ་བ་ལས་ཡ། ང་ཚོ་ལ་ཡ་ནང་མི་འཚོ་བ་ལས་ཡ་འགྲོ་ད་ཨ་ནི་ཁོང་ཚོ་གིས་སྦྱིན་བདག་འདི་དང་ང་ལ་ཀེར་བྱེད་འདུག་ང་ལ་ཡོད་བསམ་བློ་བཏང་གི་འདུག་ལ་ནི་ཁོང་ཚོ་ཡི་འདིར་ཚུར་ལ་མང་འདི་ག་ཀེར་བྱེད་ར་དེ་འདྲ། ཨ་ནི་ངས་ད་ཁྱེད་རང་ཚོ་ལ་ད་ཁོ་གི་ཁ་ལག་སྟོན་དགོས་ར་ང་ཚོ་ཁ་ལག་ཨོ་ད་དང་ངས་ནི་ཁོ་ཚོ་ལ་ཡ་འབྲས་དོ་དེ། དེ་ཁྱི་ཡ་ཅིག་འབྲས་དེ་ཅི་དེ་ཡ་ཅིག་ར་ཤན་འབྲས་ཡ་ང་ཚོ། ར་ཤན་ཏི་ད་འོ་དེ་འབྲས་དེ་བེད་སྤྱོད་བྱས་ན་འགྲིག་གོ་རེད་ཡ་ཁོ་ཚོ་ལ། འོ་དེ་ང་ཁོ་ཚོ་ད་གསུམ་འགྲོ་བཟོས་ཤག་ཡ། གསུམ་དང་ཕྱེད་ཀ་ཀ་ཧྥེ་རེད་ཡ། ཨ་ནི་དེ་ཤུགས་ལ་ནི་ཅི་ཀེན་བླུགས་ཡ་ཁོ་ལ་ཡ། ཅི་ཀེན་དེ་ང་ད་རང་མཉམ་དུ་ལ་དེ་བྱེད་ཤེས་ག་རེ་ཆུ་ཚོད་རྒྱག་ཤེས་ཡ། ཁ་ཅིག་ན་ཁྱི་དེ་ཚོ་ལ་ག་རེ་བོལ་སྐད་ཅིག་རིགས་དེ་ཚོ་ཞེ་དྲག་ཞེ་དྲག་སྤྲད་ན་ཡག་ཤོས་རེད་ཡ། བོལ་རིགས་དེ་ཚོ་ཡོད་ར། ཁོ་ཚོ་ལ། ཆུང་དུས་ན་དེ་ཅི་ཀེན་ཡོད། སི་ཀིན་ཡོད་རྒྱུ་དེ་ཉོས་ན་ཡག་པོ་རེད་ཡ། ཁ་ཅིག་སི་ཀིན་དེ་ལ་ཕེཊ་མང་པོ་ཡོད་ར། ཡིན་ན་ང་ལ་ད་ལྟ་སི་ཀིན་གི་དེ་རག་མ་སོང་ཡ། ཨ་ནི་འོང་ཕྱིན་ནས་སི་ཀིན་ལེས་དེ་དེ་བྱས་ཡ། ཁ་ཅིག་ན་ནི་ཡ་སི་ཀིན་དེ་ལ་ཕེཊ་ཡོད་རེད་ཡ། ཕེཊ་ག་ཚོད་མང་ང་ཁོང་ཚོ་ལ་སྤྲད་ཁ་བྱས་ཟིན་དེ་ག་སི་ཀི་ཁ་རེ་ཁྱི་ཚོ་ལ་ཝེཊ་གེན་བྱས་ད་དེ་ཚོ་ལ་ཡ་ཨ་ནི་དཔེ་ཕན་ཐོགས་རེད་ཡ། ཤི་རང་བཙོས་རོགས་ཡ། དེ་མཉམ་དུ་ལ་ཡ་ཚྭ་དེ་བླུགས་ལོ་ཚྭ་ཡ། ག་ཅི་ན་ན། ཚྭ་མེད་ན་ཁྱི་ཚོ་བྲོ་བ་ཅི་ཡོད་མ་ར། ཁ་ལག་ལ་བྲོ་བ་མེད་ར་ནི་འོ་ཞིང་ཚྭ་དེ་གཅིག་བླུགས་ན་འགྲིག་གོ་ར། ཡིན་ན་ཚྭ་མང་པོ་མང་པོ་བླུགས་ཡ་ཡོད་མ་རེད་ཡ། ཨ་ནི་ད་ངས་རང་ཚོ་དེ་ག་རེ། ཅི་ཀན་དང་འབྲས་ཚོ་བོལ་བྱས་ཟིན་པ། ད་དེ་ཚོ་བོལ་བྱས་ཟིན་ཡ་གྲང་མོ་གྲང་མོ་ཡོད་མ་སྤྲད་ར་ཁྱི་ལ་ཡ། ཚ་བོ་ཚ་བོ་ཡོད་མ་སྤྲད་མིན་ད་དེ་དྲོད་འཇམ་སྤྲད་འགྲོ་ཅི་ད། འོ་འདི་སྤྲད་ཐུབ་ན་ནི་ཁྱི་འདི་ཚོ་ལ་ག་རེ། ཁྱི་འདི་ཚོ་ཟ་ཡ་ལས་ཡིན་ཅེ་ཁོ་རང་ཚོ་ཁ་ལ་འོར་ད། ཏེ་ཡག་ཡོད་རེད། གཞན་པ་ག་གྲང་མོ་གྲང་མོ་ཟ་བ་ཆ་ན་ཁྱི་ཁ་ཤས་ལ་ང་ཚོ་མི་མང་ཆེ་ཕོར་ཁ་ལ་ཁ་ཏིག་རེད། གྲང་མོ་གྲང་མོ་ཏིག་རེད་ཡོ། གྲང་མོ་གྲང་མོ་སྤྲད་ཁ་ཤས་ཡག་པོ་ཡོད་མ་རེད་ཡོ། ཁྱི་ཅིག་འདུག་ད་ནང་ལོགས་ལ་ཁོང་ཚོ་ཕོ་བ་ལ་ནས་ཤུགས་ཆེན་པོ་ཞིག་སྐྱེས་རེད། འོ་ཞིང་ཏེ་དྲོད་འཇམ་འདྲ་བོ་ཞིག་སྤྲད་ན་ནི་ཡག་པོ་ཡོད་རེད་ཡོ། ནི་ད་འདི་གང་ལ་དེ་ཨ་ནི་ཁ་ཆེ་རེད་སྒོ་ང་། སྒོ་ང་ཚོ་བླུགས་ར། ཁ་ཆེ་སྒོ་ང་ཚོ་མེན་ནིའུ་ཊི་ཤན་ཡག་ཤོས་སྒོ་ང་རེད་ད། ཁ་ཆེ་ན་སྒོ་ང་གི་དཀར་པོ་ཞིག་ད། དཀར་པོ་དེ་ལ་པྲོ་ཊིན་ཡོད་དགོས། སྒོ་ང་དཀར་པོ་དེ་ལ་ཡོད་ར། དཀར་པོ་དེ་ལ་པྲོ་ཊིན་བྱས་ཨ་ནི་འདི་སེ་རི་དེ་ལ་ཕེ་ཊི་སི་མང་པོ་ར། ཁྱི་ལ་ཡོ། ད་ཕེ་ཊི་སི་གི་སྐོར་ར་ཁོང་ཚོ་ཨེ་ནར་ཇི་བྱེད་དུ་ཡོ། ཕེ་ཊི་སི་དེ་རྒྱགས་པ་གཅིག་པོ་ཆགས་པ་མ་རེད་ད། དེ་ཡི་ཨེ་ནར་ཇི་གི་པྲོ་ཌིའུ་སི་བྱེད་དགོས། ཨ་ནི་འདི་ཡག་པོ་ར། ཨ་ནི་ད་ད་ལྟ་ང་ཚོ་སེང་གེ་ལ་སེང་གེ་རོ་ལྟ་ན་ཡོད་ར། སེང་གེ་དེ་ཁ་ལག་ཟ་ཡག་དཔེ་དཀའ་ལས་རེད་ཡོ། ཁོ་ལ་ཡོ། ཁ་ལག་ཡིན་ཞིག་ག་རེ་སོ་རི། སྨན་ལས་ལོ་ཟ་ཡི་མ་རེད་ཡོ། ཁོ་ཡོ། སྨན་ཟ་ཡག་དཔེ་དཀའ་ལས་རེད། འོ་འདི་བྱས་ནས་ཡོ་ངས་ཁ་ཆེ་ཡོ་གོ། སྨན་དེ་ཚོ་པོ་ར་ཁ་ལག་དང་མཉམ་དུ་བསྒྲིགས་ཡོ་ལི་ཀུའིཌ། སྨན་ག་དུས་ཉོས་ན་ཡོ་ཁྱེད་རང་ཚོ་ཁ་ཆེ་ཁྱི་དེ་ཚོ་ཡོ། ཁ་ལག་ཟ་ཡ་ལ་དེ་པྲོ་བླམ་འགྲོ་ཡོ། སྨན་ཟ་ཡ་ལ་པྲོ་བླམ་ཡོད་ན་ཡོ་ར། ཁ་ལག་མཉམ་དུ་མིག་སི་བྱས་བླུགས་ན་ཡག་ཤོས་རེད་ཡོ། ཨ་ནི་སྨན་དེ་ཚོ་མ་སྤྲད་མཁན་ཡོ་དང་པོ་མིག་སི་ཡག་པོ་བྱེད་དེ། ཡ། ད་འདི་ཁོ་འདི་བྱེད་དུས་ག་རེ། མལ་ཊི་བི་ཊ་མིན། ད་ངས་སྟོན་ས་འོ་འདི་རེད་མལ་ཊི་བི་ཊ་མིན་ཡ། ད་འདི་ང་ཚོ་ག་རེ་7ml་ཡོད་ར། 7ml་གཅིག་ལེན་ཡ་རེད། 10ml། ད་འདི་ང་ཚོ་7ml་བླུགས་ཡ་རེད་ཡ། དེ་ཁ་ལག་འདི་ཡ། ད་འདི་7ml་བླུགས་ཚར་བ་ད་ཁྱེད་རང་ཚོ་ག་བྱས་རེད། འདི་གི་ད་འདི་ག་རེ་བྱེད་དུ་རེད། ཁོ་བྱེད་ཡ་ལི་ཝར་བྱེད་དུ། འདི་ཁོ་ཚོ་ལ་ག་རེ་རེད་ལི་ཝར་ཚོ་ལ་ད་དེ་ཕན་ཐོགས་རེད་ཡ། ཡག་པོ་རེད་འདི། འདི་སྨན་མ་ད་ངས་ལབ་ནས་ཤེས་ཡ། དཀྲུག་དཀྲུག་ཡག་པོ་བཏང་ར་ནི་ཁ་ལག་བླུགས་ཡ། ཁ་ལག་ན་ཡོད། གཞན་པ་ཁྱེད་རང་ཚོ་ཁ་ལ་ཁྱི་ཆུང་ཆུང་འགྲོ་ཡིན་ཁ་ཤས་ན་ཡོད་ར། ཁྱེད་རང་ཚོ་ཁ་ལ་འཇུ་ནས་ཡོད་ར། ཁྱི་ལ་ཁ་ལ་ཌའི་རེག་བླུགས་ན་འགྲིག་གོ་རེད་ཡ། ཡིན་ན་ང་ཚོ་སེང་གེ་ཡང་འདི་རེད་ཡ། བེད་ཀོ་ར། འདི་ར་ཐག་ལ་ཕི་རོ། ཟ་རོ་ཁ་སྐོར་དང་རོ་གཅིག་མ་རེད་ཡ། འོན་ཅི་ནི་ང་ད་ལགས་ངུ་ཐུག་ནི་ཡ་ཁ་ལག་ནང་བླུགས་གི་ཡ་ཁོ་ཚིམ་ཁོ་ཚིམ། ཨ་ནི་ད་ད་ལྟ་རང་ང་ལ་འདི་ཅིག་ཧ་གོ་སོང་ཡ། ཁ་རེ་ངས་ཅིག་ཀེམ་ར་མེན་ཊོག་སིག་ནིན་ཇ་ཁོ་རང་ག་ལ་སི་ན་ཡོད་ར། ཁོ་རང་ལ་ཁྱི་ཅིག་ཡོད་ར། སེང་གེ་ཆུང་བ་འདི་ཡ་ཁོ་ཨ་ཅི་རེད། ཨ་ནི་ཁོ་རང་གི་ཨེག་སི་པི་རི་ཡན་སི་ཐོག་ནས་ཡ་ག་ལ་སི་ན་ཡོད་ར། ཁྱི་ཡ་ཅིག་སྣ་ཁུག་ཙིར་ཁ་ཤ་ཤ་ཁ་དང་གིར་ལ་སི། ཡ་ད་འདི་ང་ད་ལྟ་ཚར་དང་པོ་ཧ་གོ་སོང་ར། ང་ད་ལྟ་བར་དུ་ཊ་རའི་བྱེད་མ་མྱོང་བས་ཡ། ཡིན་ནའི་ང་ནེག་སི་ཊི་ཛ་རུར་ཊ་རའི་བྱེད་ཡ་ལས་ཆོག་ཁ་སྣ་ཁུག་ཙིར་ར་ཁོ་རླུང་ལ་ར་སོ་བར་རྒྱག་ཆོག་ངས་ས་རྒྱ་སེ་ད་ཁྱི་ཆེན་པོ་དོ་ཡ། ང་ཚོ་ཁྱི་ཆུང་ཆུང་ལ་ཡ། ཡིན་ན་ད་སེང་གེ་ཡིན་ཅེ་ང་ལ་ད་སོ་ད་གེང་མར་ཡིན་ཅེ་ངས་ཤར་ན་ཡིན་ཅེ་ཁོ་དཔེ་ཡག་པོ་རེད་ཡ། སོ་ད་གེང་མར། 100%་ཤོར་ཡོད་ལས་ཅག་ཨ་ནི་ང་ད་ངས་ལ་ཡིག་ད་མེན་གལ་ཆེ་ཤོས་ཅིག་ང་ལ་ཡ་ཁྲ་པ་ཅེ་ཤི་ཡ། ཌི་ཝར་མིང་ད། ཌི་ཝར་མིང་རེད། འདི་ཌི་ཝར་མིང་ག་ཅིག་མེད་རེད། ཌི་ཝར་མིང་ཁ་ཚོ་ཁ་ཅིན་བྱེད་གོ་ལ་རེད་ཡ། ཁོ་ཚོ་གྲོད་ཁོག་ཡ་ཁྱི་ཚོ་ཁ་ལག་ཟ་ཁ་ཅིག་གྲོད་ཁོག་གཙང་མ་མེད་ན་ཡོད་ར། ཨ་ནི་ཁོ་ཚོ་ཁ་ལག་ཟ་ཐུབ་མ་རེད། གྲོད་ཁོག་གཙང་མ་མིན་ན་ནང་ལོགས་ལ་གྲོད་ཁོག་ལ་འབུ་བྱས་འབུ་ད་ཡོད་ར། དེ་ཚོ་བྱས་ན་ཁོ་ཚོ་ཁ་ལག་ཟ་ཐུབ་མ་རེད། ཨ་ནི་ཁ་ལག་ཟ་ན་ཡོད་ཟ་རྒྱུ་དེ་འཇུ་གི་མ་རེད་ཡ། ནམ་ས་གྲོད་ཁོག་བཤལ་འགྲོ་ད། ཨ་ནི་ཁོ་ཚོ་ཁ་རེ་ཁ་ལག་གི་བཅུད་དེ་ཡོད་ར། ཁོ་ཚོ་ལ་ནིའུ་ཊི་ཤན་དེ་ཚོ་པྲོ་པར་རག་མ་རེད་ཡ། འོན་ཆེ་ནི་ཉི་མ་15་15་ནང་ལོགས་ལ་ཡ། ད་ཌི་ཝར་མིང་རེ་རེ་བཏང་ན་ཡག་པོ་རེད་ཡ། ཁོང་ཚོ་ཞིག་དེ་ཡ་གྲོད་ཁོག་འབུ་སེལ་ཆེད་དུ། ད་ཌི་ཝར་མིང་དེ་ག་འདྲ་བཏང་ཡ་རེད་ལབ་ན་ཡ་ཁྱི་གི་ཝེ་ཊི་གི་ཧིསབ་བྱེད་རེད་ཡ། ད་ཁྱི་ཀི་ལོ་10་ཡོད་ན་ཡ་སྨན་རྡོག་རྡོག་རྐང་གཅིག་སྤྲད། ཀི་ལོ་5་ཡོད་ན་ཕྱེད་ཀ་སྤྲད་ཡ། ད་དཔེ་བཞག་ན་ངས་ཞིག་ཁྱི་ད་ཀི་ལོ་འདི་ཡོད་25་སམ་ཐིང་ཡོད་རེད་ཡ། ཨ་ནི་དེ་གཉིས་དང་ཕྱེད་ཀ་གཉིས་དང་ཕྱེད་ཀ་སྤྲད་ར། ཁྱོན་བསྡོམས་ལྔ་ཡོད་རེད་ཡ། ཁྱོན་བསྡོམས་ལྔ་ཡོད་རེད། གཉིས་དང་ཕྱེད་ཀ་ཞིག་བཏང་ཡ། ཨ་ནི་ནེག་སི་ཡང་ཉི་མ་15་རྗེས་ལ་ཨ་ནི་གཉིས་དང་ཕྱེད་ཀ་ཞིག་ཡང་ཟླ་བ་གཉིས་གསུམ་སྒུག་ན་འགྲིག་གོ་རེད་ཡ། ཡང་ཟླ་བ་གཉིས་གསུམ་རྗེས་ལ་ཡང་རྒྱུ་ཚ་ཞིག་བཏང་། དེ་ཌི་ཝར་མིང་དེ་ཁྱེད་རང་ཚོ་ཁ་ཆེ་མལ་ཊི་བི་ཊ་མིན་དང་དེ་ཚོ་ཉོ་མ་ཐུབ་ན་ཡ་ཞིག་ཡོད་ཞིག་ག་ཡ་གོ་ཞིག་ཁྱད་པར་ཡོད་མ་རེད་ཡ། ཌི་ཝར་མིང་དེ་ཡིན་གཅིག་མིན་གཅིག་ཉོས་ར། ཁོང་གི་ཁྱེའུ་རེད་ཡ། ཡིན་ཁྱི་ཆེད་དུ་གི་འོ་དེ་ད་ཡོད་ཨིམ་པོར་ཊེན་རོལ་ཅིག་པི་ལེ་བྱེད་གོ་རེད། ཁྱི་ཚོ་ག་ཅིག་ཧེལ་ཆེད་དུ་ཡ། དང་ཤེས་ཨོར་ད་དེ་ལེག་པིས་ད་དེ་ཚོ་ཁྱིས་ཁོ། ཝེ། ཁ་ལག་གཞན་པ་འདི་ཟ་ཡ་མེད། ཁ་ལག་གཞན་པ་འདི་ཟ། ངེ་ལ་ཟ་ཁོ་ཁ་ཉུང་པོ་ལ་ཟ། ངེ་ན་ཡིན་ཁོ་ཤ་འདི་ཁྱེད་ཟ་ངེ་ཀ་ཡི་ཏང་ར་ནང་ཟ་འོ་ར་ཡ་ཁ་ལག་གཞན་པ་ཟ་ལ་ཡ་ཞོ། ཤ་ཟ་ཡི་ཁོ་ཤ་ཟ་ཡི་ཞོ། པོ་ཚུགས་འདུག་ད། ང་ཁྱི་འདི་ཟེར་འདུག་མི་ཡང་མི་འདྲ་ཞིག་རང་སྐད་ཆ་བཤད་ར། ཁོ་ནམ་ས་ཀོ་ཚུགས་ཁོ་ཚོ།